བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་ནི་བོད་རྒྱལ་ལོ་2141བོད་ཟླ་དང་པོའི་ཚེས་པ་7དང་། ཕྱི་ལོ་2014ལོའི་ཟླ་བ་3པའི་ཚེས་6གཟའ་ཕུར་བུ་རེད། ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རིའི་མངའ་སྡེ་མི་ནི་སོ་ཊ་ནང་གི་མཛད་འཕྲིན་ཁག་ལེགས་གྲུབ་ཟིན་ནས། རྒྱལ་ས་ཝ་ཤིང་ཊོན་ཌི་སིར་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་མཛད་པའི་སྐོར་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སེམས་དང་སྲོག་གི་བསྟི་གནས་ཁང་གི་ཚོགས་མི་དང་ལྷན་ཚོགས་འདུར་དབུ་བཞུགས་མཛད་པའི་སྐོར། སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཁེ་ན་ཌའི་དབུ་ཁྲིད་ཚོར་བོད་ནང་དངོས་སུ་ཕེབས་ཏེ་གནས་སྟངས་གཟིགས་ཞིབ་གནང་དགོས་པའི་སྐུལ་མ་གནང་བའི་སྐོར་དང་། རྒྱ་གར་ནང་གནས་སྡོད་བཙན་བྱོལ་བོད་མིའི་དཀའ་ངལ་ལ་བསྐྱར་ཞིབ་ཆེད་ཚོགས་འདུ་ཞིག་ཚོགས་པའི་སྐོར། ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པས་མང་ཚོགས་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་གོ་རྟོགས་སྤེལ་བའི་སྐོར་དང་། བདུན་ཕྲག་འདིའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་ཡིན། ནང་དོན་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རིའི་མངའ་སྡེ་མི་ནི་སོ་ཊའི་ནང་གི་མཛད་འཕྲིན་ཁག་ལེགས་གྲུབ་ཟིན་ནས། ཁ་སང་རྒྱལ་ས་ཝ་ཤིང་ཊོན་ཌི་སིར་རྒྱལ་ས་ཁུལ་གནས་སྡོད་བོད་རིགས་མང་ཚོགས་ནས་ཕེབས་བསུ་གཟབ་རྒྱས་དང་བཅས་ཁུལ་དེར་ཉིན་གཉིས་ཀྱི་མཛད་འཕྲིན་ཆེད་ཞབས་སོར་འཁོད་ཡོད་པ་རེད། ད་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མི་སོགས་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་གི་ཡོད་པ་རེད་འདུག། བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མི་ནི་སོ་ཊའི་གྲོང་ཁྱེར་རོ་ཆེ་སི་ཊར་དུ་སེམས་དང་སྲོག་གི་བསྟི་གནས་ཁང་གི་ཚོགས་མི་ཁག་ཅིག་དང་ལྷན་མཇལ་འཕྲད་ཀྱིས། བཟང་སྤྱོད་དང་ཤེས་ཡོན་བརྒྱུད་འགྲོ་བ་མིའི་རིན་ཐང་གོང་སྤེལ་སྐོར་བཞུགས་མོལ་ཚོགས་འདུ་ཞིག་ཏུ་དབུ་བཞུགས་མཛད་འདུག། ཚོགས་འདུའི་སྐབས་ཚོགས་མི་རྣམ་པས་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དེ་བཞིན་གོང་འཕེལ་གཏོང་ཕྱོགས་ཀྱི་ལས་གཞི་ལག་བསྟར་ཇི་བྱུང་དང་ཡར་རྒྱས་ཇི་ཙམ་ཕྱིན་ཡོད་མེད་ཐད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་གནང་འདུག། སྐབས་དེར་སེམས་ཁམས་རིག་པ་སྐུ་ཞབས་ཌེན་གོལ་མན་དང་ཀླད་ཁམས་ཚན་རིག་པ་སྐུ་ཞབས་རི་ཆི་ཌེ་བིད་སན། དེ་བཞིན་བསྟི་གནས་ཁང་དེའི་ལས་འཆར་འགན་འཛིན་ལྕམ་བྷྲུག་ཌོ་སན་ལ་ཝིལ་སོགས་ཀྱིས་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་བཟང་སྤྱོད་གོང་འཕེལ་གཏོང་ཕྱོགས་ཐད་ཨ་རི་དང་ནིའུ་ཛི་ལན་སོགས་ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་མི་ཚོས་རང་གི་བློ་སྟངས་འཛིན་བྱེད་སྟངས་དང་། དམིགས་བསལ་གཞོན་སྐྱེས་ཚོའི་ཁྲོད་རང་གི་བློར་སྦྱོང་བརྡར་བྱ་རྒྱུའི་ནུས་པ་ཇི་ཙམ་ཡོད་མེད་སོགས་དཔྱད་ཞིབ་གནང་བའི་གྲུབ་འབྲས་སོགས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་གནང་འདུག། མགོན་པོ་མཆོག་གིས་ཁོང་རྣམ་པའི་ཕྱག་ལས་ལ་བསྔགས་བརྗོད་མཛད་བཞིན། ལས་གཞི་དེ་བཞིན་འགྲོ་བ་མི་དུང་ཕྱུར་7ཚང་མར་ཕན་རྒྱུ་ཆེད་དུ་ཡིན་དུས། ཨ་རི་སོགས་ནུབ་ཕྱོགས་རྒྱལ་ཁབ་གཅིག་པུ་མ་ཡིན་པར། ད་ཆ་ཡོ་རོབ་དང་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་ནང་ལས་གཞི་འགོ་འཛུགས་ཟིན་པ་ལྟར། ཨ་ཧྥེ་རི་ཀའི་ནང་དང་རྒྱ་ནག་ནང་ལ་ཡང་གང་མྱུར་འགོ་འཛུགས་ཐུབ་ན་དགེ་མཚན་ཆེན་པོ་ཡོད་པ་དང་། ད་ལྟའི་མི་རབས་ཀྱིས་འགོ་བཙུགས་པའི་ལས་གཞི་འདིའི་འབྲས་བུ་ཐོན་པར་ལོ་40་50འགོར་སྲིད་ཀྱང་། མི་རབས་གསར་པ་ཚོར་ལམ་ཁ་བཟང་བ་ཞིག་སྟོན་རྒྱུ་དང་། འགྱུར་བ་བཟང་ཕྱོགས་སུ་ཁ་བསྒྱུར་རྒྱུའི་ཐད་ཕན་ཐོགས་ཡོང་ངེས་ཡིན་པ་སོགས་དགོངས་ཚུལ་ལམ་སྟོན་ཟབ་རྒྱས་མཛད་ཡོད་པ་རེད་འདུག། ཡང་སང་ཉིན་ཕྱི་ཚེས་7ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ཝ་ཤིང་ཊོན་ཌི་སིར་ཨ་རིའི་བོད་ཀྱི་སྐུ་ཚབ་དོན་ཁང་དང་རྒྱལ་ཡོངས་ཡེ་ཤུ་གཙུག་ལག་ཁང་གཉིས་ཀྱིས་གསོལ་འདེབས་གོ་སྒྲིག་ཞུས་པ་བཞིན། ཆོས་ཀྱི་མཚམས་ལས་འདས་པའི་གོ་ལ་སྤྱི་ཡོངས་ཀྱི་བཟང་སྤྱོད་ཅེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་རྒྱུ་ཡིན་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཁེ་ན་ཌའི་The Globe and Mail་ཞེས་པའི་གསར་ལས་ཁང་གི་བཅར་འདྲིར་ལན་འདེབས་གནང་ཞིང་། ཁེ་ན་ཌའི་དབུ་ཁྲིད་ཚོས་བོད་ནང་དངོས་སུ་ཕེབས་ཏེ་གནས་སྟངས་གཟིགས་ཞིབ་གནང་དགོས་པའི་འབོད་སྐུལ་ཞུས་གནང་འདུག། སྲིད་སྐྱོང་མཆོག་གིས་བོད་ནང་རྒྱ་ནག་གཞུང་གིས་དྲག་པོའི་དམག་དཔུང་ཁྱོན་ཆེ་འགྲེམས་འཇོག་བྱས་དང་བྱེད་མུས་ཡིན་པ་མ་ཟད། བོད་མི་ཚོར་ཚད་ལས་བརྒལ་བའི་དམ་དྲག་བྱེད་བཞིན་པའི་གནས་སྟངས་གཟིགས་ཞིབ་གནང་རྒྱུ་ཆེད་ཁེ་ན་ཌའི་གཞུང་གི་དབུ་ཁྲིད་ཚོས་བོད་ནང་དངོས་སུ་ཕེབས་དགོས་པ་གསུངས་འདུག། དེ་བཞིན་སྲིད་སྐྱོང་མཆོག་གིས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་ཆེད་ཁེ་ན་ཌའི་གཞུང་ངོས་ནས་རྒྱ་ནག་གི་འགོ་ཁྲིད་ཚོར་གནོན་ཤུགས་སྤྲོད་དགོས་པ་དང་། ཁེ་ན་ཌའི་ཆོས་དད་རང་དབང་གི་སྐུ་ཚབ་ཀྱང་བོད་ནང་དངོས་སུ་ཕེབས་ཏེ་བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་ཇི་ཡིན་དཔྱད་ཞིབ་གནང་དགོས་པའི་རེ་སྐུལ་ཡང་ཞུས་གནང་འདུག། ཁེ་ན་ཌའི་ཆོས་དད་རང་དབང་གི་སྐུ་ཚབ་སྐུ་ཞབས་ཨན་ཌྲུ་བེ་ནེཊ་ལགས་ཉེ་ལམ་ཟླ་བ་སྔོན་མའི་ཕྱི་ཚེས་20ཉིན་ཨ་རིར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་རྗེས། ཁོང་གིས་བསྒྲགས་གཏམ་ཞིག་སྤེལ་བའི་ནང་། རྒྱ་ནག་གཞུང་གིས་བོད་མི་ཚོའི་ཆོས་དད་རང་དབང་ལོངས་སུ་སྤྱོད་རྒྱུར་དམ་དྲག་བྱེད་ཀྱི་ཡོད་པའི་གནས་སྟངས་དང་། ལྷག་པར་དུ་བོད་ནང་བོད་མི་ཚོས་རང་ལུས་མེར་སྲེག་གཏོང་བཞིན་པ་དེར་ཁེ་ན་ཌའི་མི་མང་ཚོར་བློ་འཚབ་ཆེན་པོ་ཡོད་པ་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་འབོད་སྐུལ་གནང་བ་ལྟར། ཟླ་བ་སྔོན་མའི་ཕྱི་ཚེས་26ཉིན་རྒྱ་གར་དབུས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་སྐྱབས་བཅོལ་རོགས་རམ་ཚན་པས་རྒྱ་གར་ནང་གནས་སྡོད་བཙན་བྱོལ་བོད་མིའི་དཀའ་ངལ་ལ་བསྐྱར་ཞིབ་ཆེད་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག། བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་མཆོག། ནང་སྲིད་དྲུང་ཆེ་དང་དྲུང་འཕར། བོད་མི་གནས་སྡོད་ཀྱི་ས་གནས་འགོ་འཛིན་ཁག་ཅིག་བཅས་ཕེབས་གནང་ཡོད་པ་རེད་འདུག། སྐབས་དེར་བཀའ་བློན་མཆོག་གིས་རྒྱ་གར་དབུས་ནང་སྲིད་ལས་ཁུངས་ནས་ཚོགས་འདུ་གོ་སྒྲིག་ཞུས་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། རྒྱ་གར་དབུས་ས་གཉིས་ཀྱི་གཞུང་དང་མི་མང་ནས་ལོ་ངོ་50ལྷག་གི་རིང་བོད་མི་བཙན་བྱོལ་བ་རྣམས་ལ་གཟིགས་སྐྱོང་དང་རྒྱབ་སྐྱོར་གནང་བར་བཀའ་དྲིན་རྗེས་དྲན་ཞུས་གནང་འདུག། བཀའ་བློན་མཆོག་གིས་བཙན་བྱོལ་བོད་མི་ཚོར་ས་ཞིང་བོགས་མར་གཏོང་བའི་ཡིག་ཆ་མ་ཐོབ་པ་དང་། ས་ཞིང་གི་བདག་དབང་བརྟན་པོ་མེད་པའི་ཉེན་ཁ། འཚོ་ཐབས་ཀྱི་མདུན་ལམ་མེད་པ་དང་། གཞོན་སྐྱེས་ཁོངས་སུ་ལས་མེད། རྒྱ་གར་གཞུང་གི་འཆར་གཞི་ཁག་གི་ནང་བཙན་བྱོལ་བོད་མི་ཚོས་ཆ་ཤས་ལེན་མ་ཐུབ་པའི་དཀའ་ངལ་སོགས་ཞུས་གནང་འདུག། ཚོགས་འདུ་དེར་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་ཤར་ཨེ་ཤི་ཡའི་ཚན་པའི་ལས་བྱེད་དང་། མངའ་སྡེ་12ཙམ་གྱི་གཞུང་གི་སྡེ་ཚན་ཁག་གི་ལས་བྱེད། རྒྱ་གར་དབུས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་སྐྱབས་བཅོལ་རོགས་རམ་ཚན་པའི་ལས་བྱེད་སོགས་ཕེབས་ཡོད་པ་རེད་འདུག། ཡང་ཟླ་བ་སྔོན་མའི་ཕྱི་ཚེས་23ནས་26བར་ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་ལྷ་འབྲུག་ལགས་ཀྱིས་སྒང་ཏོག་ས་གནས་འགོ་འཛིན་ཁྱབ་ཁོངས་སུ་ཡོད་པའི་ཁ་ཐོར་བོད་མིའི་སྡོད་གནས་ཁག་ཅིག་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་སྐོར་གོ་རྟོགས་སྤེལ་ཡོད་པ་རེད་འདུག། ཐེངས་འདིར་ས་གནས་ཁྲིམས་ཞིབ་པའི་ཁྱབ་ཁོངས་སུ་ཡོད་པའི་ས་གནས་དེ་དག་ལ་ཕྱོགས་ཕེབས་གནང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། ས་གནས་འགོ་འཛིན་བདུད་འདུལ་རྡོ་རྗེ་ལགས་ཀྱིས་ས་གནས་ཁྲིམས་ཞིབ་པ་ལྷ་འབྲུག་ལགས་དང་མཉམ་དུ་ཕེབས་ཡོད་པ་རེད་འདུག། གཤམ་ལ་བདུན་ཕྲག་སྔོན་མའི་ཁྲོད་ཀྱི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདི་གཟིགས་རོགས་གནང་། ད་ད་གིན་འདི་གི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་ངོ་སྤྲོད་ཅིག་མདོར་ཙམ་ཅིག་གྲུབ་པ་བྱེད་རེད་བ། ད་དེ་ནས་འགོག་པའི་བདེན་པ། ད་ཨ་ལས་སྔོན་ལ་ཡ་སྒྲ་བཤད་བྱས་པ་ཡིན་ན། འགོག་ཟེར་ཡ་དེ་ཨ་ནི་འབྲས་བུ་སྡུག་བསྔལ་འགོག་ཡ། ཡང་འབྲས་བུ་སྡུག་བསྔལ་འགོག་ལབ་ཡ་དེ་འབྲས་བུ་སྡུག་བསྔལ་བཀག་པ་མེད་པ་བཟོ་ཡ་དེ་ད་ག་ཙམ་མ་རེད་བ། ནང་པའི་ཆོས་ནས་གསུངས་ཡོང་དུས། འབྲས་བུ་སྡུག་བསྔལ་སྐྱེད་པར་བྱེད་པའི་རྒྱུ་དེ་བཀག་པའི་ཐོག་ནས་ཨ་ནི་འབྲས་བུ་སྡུག་བསྔལ་བཀག་ཡ་ཅིག་གསུངས་པ་རེད། དེ་འདྲ་ཡིན་པ་ཡིན་ཙང་། འགོག་བདེན་ལབ་དུས་སྡུག་བསྔལ་འགོག་པའི་འགོག་པ་ཡང་བསམ་བློ་བཏང་ན་འགྲིག་གི་རེད། སྡུག་བསྔལ་གྱི་རྒྱུ་ཉོན་མོངས་འགོག་པའི་འགོག་པ་དེ་འདྲ་བསམ་བློ་བཏང་ན་ཡང་འགྲིག་གི་ཡོད་རེད། ད་གང་ལྟར་འགོག་བདེན་ཟེར་དུས་འགོག་ཟེར་དུས་འབྲས་བུ་སྡུག་བསྔལ་དང་འབྲས་བུ་སྡུག་བསྔལ་གྱི་རྒྱུ་ཉོན་མོངས་པའི་ཀུན་འབྱུང་འགོག་པ། བཀག་པ། དེ་འདྲའི་གི་ཡོན་ཏན་གཅིག་ལ་འགོག་བདེན་བྱས། ད་འགོག་བདེན་གྱི་མཚན་ཉིད་དང་དེ་ཚོ་ཁ་སང་སྔོན་མ་ཞུས་པ་ནང་བཞིན་བྱས་རེད་བ། ད་གང་ལྟར་དེ་འདྲ་ཅིག་བྱས། ད་དེ་ནས་འགོག་བདེན་དེ་ལ་ཡང་རིགས་མང་པོ་ཞེ་པོ་ཅིག་གསུངས་པ་ཡིན་པ་རེད། ཨ་ནི་ད་སྡུག་བསྔལ་གྱི་རྒྱུ་མཐོང་སྤང་། ད་མཐོང་ལམ་གྱི་ངོས་སྐལ་གྱི་སྤང་བྱ་གི་མཐོང་སྤང་འགོག་པའི་འགོག་པ། སྒོམ་སྤང་འགོག་པའི་འགོག་པ། དེ་ནས་བས་ཉོན་མོངས་པ་མ་ལུས་པ་འགོག་པའི་འགོག་པ། ཨ་ནི་དེ་ཙམ་དུ་ཚད་ཀྱི་མ་རེད། ཉོན་སྒྲིབ་དང་ཤེས་སྒྲིབ་ཐམས་ཅད་འགོག་པའི་འགོག་པ། ད་གང་ལྟར་འགོག་པ་དེ་ལ་གནས་རིམ་མང་པོ་ཡོད་རེད། འགོག་པ་དེ་ཡ། དེ་ཡིན་དུས་གང་ལྟར་རྡོག་རྡོག་འགོག་བདེན་ཟེར་དེ་དེ་འདྲ་ཅིག་བྱས་རེད་བ། ད་གནད་འགག་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་ནང་པའི་ངོས་ནས་ལྷག་པར་དུ་དུས་རབས་21པའི་ནང་པའི་ངོས་ནས། སྡུག་བསྔལ་བཀག་ཡ་ཡོད་རེད་ཡོད་མ་རེད་ཨ་ལས་སྐད་ཆ་བཤད་པ་རེད་བ། འགོག་བདེན་ལབ་ཡོང་དུས་སྡུག་བསྔལ་འགོག་པའི་ཡོན་ཏན་ལབ་རེད་བ། སྡུག་བསྔལ་འགོག་པའི་ཡོན་ཏན་ལབ་ཡོང་དུས། སྡུག་བསྔལ་བཀག་ཡ་ཡོད་རེད་ཡོད་མ་རེད། སྡུག་བསྔལ་བཀག་ཡ་མེད་ན་འགོག་པའི་ཡོན་ཏན་ག་པར་ཐོབ་ཀྱི་རེད། ཁག་པོ་ཞེ་དྲག་རེད་བ། ད་དེ་གནད་འགག་ཞིག་རེད། སྡུག་བསྔལ་འགོག་པའི་ཡོན་ཏན། ད་སྡུག་བསྔལ་བཀག་ཡ་ཡོད་པ་ཅིག་ཧ་གོ་ན་ཨ་ནི་འགོག་བདེན་ཟེར་མཁན་དེ་ཕལ་ཆེར་བཞག་ཐུབ་ཀྱི་རེད། ད་འདི་ཡིན་དུས་ང་ཚོ་ཨ་ལས་དང་པོ་སི་རི་ཡས་ཀྱི་ཐོག་ནས་སི་རི་ཡས་ལི་དོ་སྣང་སྤྲད་ཡ་ཡིན་ན། དང་པོ་སྡུག་བསྔལ་ཉུང་དུ་འགྲོ་ཡ་ཡོད་རེད་ཡོད་མ་རེད་དེ་གཅིག་རེད་བ། ཨ་ལས་རྩ་བ་ནས་བཀག་ཡ་དེ་ཕར་བཞག་སྡུག་བསྔལ་ཁོ་རང་ཉུང་དུ་འགྲོ་ཡ་ཡོད་རེད་ཡོད་མ་རེད། ད་འདི་ད་ཕལ་ཆེར་ཡོད་པའི་བཟོ་འདྲ་ཅིག་ར་འཕྲོད་ཀྱི་འདུག་དཔེར་ན། ལོ་ཆུང་ཆུང་སྐབས་ལ་ཨ་ནི་ཅིག་གི་སྡུག་བསྔལ་བཀག་ཡ་ཡོད་པ་དང་སྡུག་བསྔལ་བཀག་ཡ་གི་ཐབས་ཤེས་ཡོད་པ་དང་དེ་འདྲའི་ཁྱོན་ནས་མ་ཤེས་པའི་སྐབས་ལ་ཨ་ནི་ལུས་དང་སེམས་ལ་སྡུག་བསྔལ་མང་པོ་ཅིག་ཡོང་ཡ། ད་ལུས་ཀྱི་སྡུག་བསྔལ་རང་ད་ཏོག་ཙམ་དྲག་ག་ཅིག་ནད་ན་ཚ་བྱུང་ན་སྨན་ཁང་ལ་ཅིག་འགྲོ། རེད་བ། ད་དེ་ནས་སེམས་རེད་བ་ད། ད་སེམས་དང་འབྲེལ་བའི་དཀའ་ངལ་འདི་སྒང་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། སྤྱིར་བཏང་ང་ཚོ་ཆོས་ཁས་མ་ལེན་མཁན་ཅིག་ཡིན་ན་ཡང་། ནེ་གེ་ཊིབ་ཀྱི་བསམ་བློ་ག་ཚོད་མང་ང་བཏང་ན་མ་སྐྱིད་པ་ཆེ་བ་ཡོད་པ། པོ་ཟི་ཊིབ་ཀྱི་བསམ་བློ་མང་ང་ག་ཚོད་པའི་སེམས་བཟང་ང་དེ་བསམ་བློ་ཡག་ག་བཏང་ན་ཡོད་པ་དེ་གསལ་པོ་རེད་བ། དེ་ཡིན་དུས་སེམས་ཀྱི་སྡུག་བསྔལ་ཉུང་དུ་འགྲོ་གི་ཡོད་པ་དེ་ཆོས་ཁས་མ་ལེན་ན་ཡང་ཧ་ལམ་ཧ་གོ་ཡ་ཅིག་ད་འདི་སྒང་ལ་སྨན་གྱི་སློབ་སྦྱོང་འདྲ་པོ་དེ་འདྲའི་བྱས་པ་དང་། ཨ་ནི་ཅིག་སའི་ཀོ་ལོ་ཇི་གི་སློབ་སྦྱོང་འདྲ་པོ་དེ་འདྲའི་བྱས་པ་དང་། དེ་འདྲའི་གི་ཐོག་ནས་ཞིབ་འཇུག་བྱས་པ་ཡིན་ན་ཡང་སེམས་ཀྱི་དཀའ་ངལ་ཉུང་དུ་འགྲོ་ཡ་ཡོད་པ་དེ་གསལ་པོ་ཆེ་རེད་བ། ད་འདི་སྒང་ལ་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་དངོས་གནས་དྲང་གནས་ཅིག་བྱམས་པ་མང་ཙམ་སྒོམ་ཡ། སྙིང་རྗེ་མང་ཙམ་སྒོམ་ཡ། ཨ་ནི་ཅིག་བཟོད་པ་མང་ཙམ་སྒོམ་ཡ། དེ་འདྲས་བྱུང་བ་ཡིན་ན་སེམས་ཀྱི་དཀའ་ངལ་དེ་ཉུང་དུ་འགྲོ་ཡ་ཅིག་འདུག་བ། བཟོད་པ་ལབ་ཡ་དེ་གི་ཉུང་དུ་འགྲོ་ཡ་དེ་ཡོད་པ་གསལ་པོ་རེད་འདུག་བ། ཁ་སང་ངས་དེ་དེང་སང་རྒྱ་གར་གྱི་ཝོ་ཊི་གི་སྐད་ཆ་ཡོད་ར། བྱས་ཙང་ཊི་ཝི་ནང་ལ་སང་དེ་ལྡི་ལི་ལ་ཡ་ཚོགས་པ་གསར་པ་ཞིག་འདུག་བ། ཇན་ཏཱ་པར་ཊི་དང་ཀོང་རེས་པར་ཊི་མ་ཡིན་མཁན་ཅིག་འདུག་བ། ཨབ་ཨབ་ཟེར་ཞིག་འདུག་བ། ཁོས་གསལ་པོ་ཞིག་ལབ་སོང་བ་ཁ་སང་། དང་པོ་ཁོ་ཚོགས་པ་ཡར་ལངས་ཚར་ནས་བདུན་ཕྲག་གཅིག་ལ་དཔེ་དཀའ་ངལ་བྱུང་སོང་། གང་ཟེར་ན། ཁ་གཏད་བཅག་དགོས་རེད་བ། ཁ་གཏད་བཅག་མཁན་གྱི་འདྲ་མི་འདྲ་བྱེད་ཀྱི་ཡོད་ཙང་དཔེ་མ་སྲིད་ཀྱི་ཁོང་ཁྲོ་ཟ་མ་སྐྱིད་པ་ཞེ་པོ་བྱུང་སོང་། ཡིན་ན་ཡང་བཟོད་པ་སྒོམ་ཡ་གི་ཨ་ནི་གོམས་གཤིས་ག་ཟེར་དགོས་རེད། བསམ་བློ་འཁོར་ནས་ཨ་ནི་བཟོད་པ་སྒོམ་ཡ་གོམས་གཤིས་སྦྱངས་ནས་ད་ད་ལྟ་བདེ་པོ་ཞེ་པོ་འདུག་ཟེར་འདུག་བྱས་ཙང་ཀ་སྔོན་ལ་སེམས་མ་སྐྱིད་པ་མང་པོ་ཡོད་བསྡད་པ་དེ་བཟོད་སྒོམ་བྱས་པའི་རྐྱེན་གྱིས་ཉུང་དུ་འགྲོ་ཡི་ཡོད་པ་དེ་ཆབ་སྲིད་པ་དེ་ཚོ་གིས་ཤེས་ཀྱི་ཡོད་རེད། ད་ཆོས་སྐད་ཆ་མ་རེད་བ། དེ་ཡིན་དུས་བྱམས་པ་དང་སྙིང་རྗེ་དང་ཕན་སེམས་དང་བཟོད་སྒོམ་བྱས་ནས་སེམས་ཀྱི་དཀའ་ངལ་ཉུང་དུ་འགྲོ་ཡ། མ་སྐྱིད་པ་ཉུང་དུ་འགྲོ་ཡ་དེ་གསལ་པོ་བྱས། ད་དེ་ནས་གནད་འགག་ཆེ་བ་དེ། ད་ཉུང་དུ་འགྲོ་ཡ་དེ་འགྲིག་གི་འདུག་ང་ཚོ་ངོས་ལེན་བྱེད་ཐུབ་པ་འདུག་བསམ་བློ་འཁོར་ཐུབ་ཀྱི་འདུག་ད་སེམས་ཀྱི་དཀའ་ངལ་མེད་པ་བཟོ་ཡ་ཡོད་རེད་ཡོད་མ་རེད་པས། ད་དེ་རེད། ད་ ད་དེའི་སྒང་ལ་སླེབས་ཡོང་དུས་ད་ནང་པ་སངས་རྒྱས་པའི་ལྟ་གྲུབ་ཅིག་ལ་རྒྱབ་རྟེན་མ་བཅོལ་བ་ཡིན་ན། ཨ་ནི་སེམས་ཀྱི་དཀའ་ངལ་མེད་པ་བཟོ་ཐུབ་ལབ་ཡ་དེ་ཁག་པོ་ཞེ་དྲག་རེད། ད་འདི་ལ་ཡང་ང་ག་རེ་དྲན་གྱི་འདུག་ལབ་པ་ཡིན་ན། སྤྱིར་བཏང་ནས་གཞུང་ཆེན་མོའི་ནང་ནས་ལམ་སང་ལམ་སང་མང་པོ་ཅིག་གིས་ད་ཞེ་པོ་ཅིག་རིགས་པ་འདྲེན་ནས་མར་བཤད་ཡོད་རེད། ཡིན་ནའི་ང་ཚོ་ད་ལྟ་ནང་པ་སྤྱི་ཡོངས་ཀྱི་གོ་བདེ་བ་ཅིག་སྐད་ཆ་བཤད་པ་ཡིན་པ་ཡིན་ན། ནང་པ་སངས་རྒྱས་པའི་ལུགས་ལ་ཡ་མཐར་ཐུག་ཐེག་པ་གཅིག་སྒྲུབ་ཡས་ཀྱི་རིགས་པ་ཅིག་ཡོད་རེད། མཐར་ཐུག་ཐེག་པ་གཅིག་སྒྲུབ་པའི་རིགས་པ་དེ་གསུངས་ཡོང་དུས་ཀུན་མཁྱེན་འཇམ་དབྱངས་བཞད་པས་གྲུབ་མཐའ་ནང་ལ་དཔེ་སྙིང་རྗེ་པོ་ཞིག་གསུངས་ཡོད་རེད། ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། ཀུན་མཁྱེན་འཇམ་དབྱངས་བཞད་པའི་གྲུབ་མཐའ་ནང་ལ་སྙིང་པོ་ཚུར་བསྡུས་ནས། ག་རེ་ཟ། ཕྱི་མའི་མི་རྟག་ཐབས་ཡོད་དེ་ཤེས་ཡོད། སྟོན་དང་དོན་གཉེར་སད་ཕྱིར་ཐེག་ཆེནའང་འགྲུབ། ད་ག་ལབ་ལབ་ན་སེམས་ཅན་ཐམས་ཅད་མཐར་ཐུག་སངས་རྒྱས་ཐུབ་ཀྱི་རེད་ལབ་རེད་ད། སེམས་ཅན་ཐམས་ཅད་མཐར་ཐུག་སངས་རྒྱས་ཐུབ་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན་རྒྱུ་མཚན་ལྔ་བཀོད་རེད། རེད་བ། མི་རྟག་ཐབས་ཡོད་དེ་ཤེས་ཡོད་སྟོན་དང་དོན་གཉེར་སད་ཕྱིར་རྒྱུ་མཚན། ད་འདི་ད་ལྟ་དེ་སྦྱར་ཡིན་ན་ཏག་ཏག་ཡོད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མེད་པ་བཟོ་ཐུབ་ཀྱི་རེད། ང་ཚོའི་སེམས་ཀྱི་དཀའ་ངལ་ཚང་མ་མེད་པ་བཟོ་ཐུབ་ཀྱི་རེད། རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན་གསུམ། མ་རེད་ལྔ། རྒྱུ་མཚན་དང་པོ། སེམས་རྟག་པ་རེད་མི་འདུག་བ། སེམས་ཟེར་མཁན་དེ་བསམ་བློ་གཏོང་ཡ་ཡོད་བསྡད་པ་ཅིག་མང་པོ་ཅིག་འཁོར་ཏེ་འགྱུར་བ་འགྲོ་གི་ཡོད་པ་མི་རྟག་པ་རེད་འདུག་བ། སེམས་མི་རྟག་པ་ཡིན་པའི་སྒང་ལ་སེམས་བཟང་པོ་དེ་ཡང་མི་རྟག་པ་རེད། སེམས་ངན་པ་དེ་ཡང་མི་རྟག་པ་རེད། དེ་ཡིན་ཙང་སེམས་ཀྱི་སྟེང་གི་འདོད་ཆགས་ལབ་པ་ཡིན་ནའི་མི་རྟག་པ་རེད། ཞེ་སྡང་ལབ་པ་ཡིན་ནའི་མི་རྟག་པ་རེད། གཏི་མུག་ལབ་པ་ཡིན་ནའི་མི་རྟག་པ་རེད། ད་རྡོག་རྡོག་སེམས་ཀྱི་སྟེང་གི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རྟག་པ་ཡིན་ན། ད་རྩ་བ་ནས་ངས་བཀག་ཟེར་ཡོད་མ་རེད་ད། ཁོ་རྟག་པ་མ་ཡིན་པ་མི་རྟག་པ་ཡིན་ཙང་ཁོ་རང་གི་རང་བཞིན་རེད་ད། མི་རྟག་པ་ཡིན་པ་འདི་ཡང་བཅོམ་ལྡན་འདས་ཀྱིས་གསུངས་རེད་སྐད་ཆ་མ་རེད་བ། ཁོ་དེང་རབས་ཀྱི་སྤྱིར་སོ་སོའི་རིག་པ་དང་ཚན་རིག་གི་རིག་པའི་ཐོག་ནས་ཞིབ་འཇུག་བྱས་པ་ཡིན་ན་ཡང་སེམས་ཟེར་ཅིག་འགྱུར་བ་འགྲོ་ཡ་ཡོད་པ་དེ་གསལ་པོ་རེད་བ། དེ་ཡིན་པ་ཡིན་དུས་ཙམ་པ། སེམས་ཀྱི་སྟེང་གི་འདོད་ཆགས་ཞེ་སྡང་གཏི་མུག་འདི་ཚོ་དང་པོ་འགྱུར་བ་འགྲོ་ཡ་ཡོད་མཁན་གྱི་མི་རྟག་པའི་རང་བཞིན་ཡིན་པ་དེ་དང་པོ་གཏན་འབེབས་བྱེད་དགོས་ཀྱི་འདུག་བསམ་གྱི་ངས་བལྟས་ན། མི་རྟག་འགྲིག་སོང་བ་རྒྱུ་མཚན་དང་པོ། ད་མི་རྟག་པ། ཕྱི་མའི་མི་རྟག་ཐབས་ཡོད་ཟེར་དོན་དག་དེ། སེམས་ཀྱི་སྟེང་གི་འདོད་ཆགས་དང་ཞེ་སྡང་དང་གཏི་མུག་འདི་ཚོ་མེད་པ་བཟོ་ཡ་གི་ཐབས་ཤེས་ཡོད་རེད། ད་དེ་རེད། གཉིས་པ་དེ་ལ། རེད་བ། གཉིས་པ་དེར་ག་རེ་ཐབས་ཤེས་ཡོད་རེད། འོ་ན་སེམས་ཀྱི་སྟེང་གི་འདོད་ཆགས་མེད་པ་བཟོ་ཡ་གི་ཐབས་ཤེས་ག་རེ་ཡོད་རེད་ལབ་ན་དེ་ལ་གཉིས་ཡོད་རེད། འདོད་ཆགས་མངོན་གྱུར་བ། ཁ་ཐུག་ཁ་ཐུག་འདུག་སེ་སྐྱེ་བསྡད་ཡ་དེ་མེད་པ་བཟོ་ཡ་གི་ཐབས་ཤེས་ལ་ངེས་འབྱུང་སྒོམ་ཡ་ཡོད་རེད། རེད་བ། ད་འདོད་ཆགས་ཀྱི་ས་བོན། འདོད་ཆགས་ཀྱི་སྐྱེ་སའི་གི་ས་བོན་ཁོ་རང་མེད་པ་བཟོ་ཡ་གི་ཐབས་ཤེས་ལ་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་ཡ་ཡོད་རེད། དེ་ཡིན་པ་ཡིན་ཙང་ཐབས་ཡོད་ལབ་ཡ་དེ་གི་སེམས་ཀྱི་སྟེང་གི་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་མེད་པ་བཟོ་ཡ་གི་ཐབས་ཤེས་ཡོད་རེད་བྱས། གཉིས་པ་རེད་སོང་ཨ། ཕྱི་མའི་མི་རྟག་ཐབས་ཡོད། དེ་ཤེས་ཡོད་ཟེར་བའི་དོན་དག་དེ་གི་དེ་འདྲའི་ཐབས་དེ་ཤེས་མཁན་གྱི་ཨ་ནི་གང་ཟག་ཡོད་རེད། སྐྱེས་བུ་ཡོད་རེད། ཐབས་ཤེས་མཁན་གྱི་དེ་ཡོད་རེད་ལབ་པ་རེད། ཐབས་ཡོད་དེ་ཤེས་ཡོད། སྟོན་དང་ཞེས་པའི་ཚིག་དེ་གིས་དེ་ཤེས་མཁན་གྱི་མི་དེ་གིས་ཨ་ནི་སེམས་ཅན་གཞན་དག་ལ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་མེད་པ་བཟོ་ཡ་གི་ཐབས་ཤེས་ཀྱི་ལམ་སྟོན་བྱེད་ཐུབ་ཀྱི་རེད། ལམ་སྟོན་བྱེད་ཀྱི་རེད་ལབ། སྟོན་དང་། དོན་གཉེར་སད་ཕྱིར་ཟེར་ལབ་ན། ལམ་སྟོན་བྱེད་ཡོང་དུས་ཕ་རོལ་པོ་ཡིན་ན་ཡང་དོན་གཉེར་བྱས་ནས་བརྩོན་འགྲུས་བྱེད་མཁན་ཡོད་རེད། དེ་འདྲས་ཀྱི་ལྔ་དེ་ཚང་གི་ཡོད་ཙང་རིམ་པས་རིམ་པས་དཀའ་ལས་བརྒྱབ་པ་ཡིན་ན་ཨ་ནི་ཉོན་མོངས་སྤང་ཡ་ཡོད་རེད། དེ་ཅི་རེད། ད་གནད་འགག་ཅིག་དེ་རེད། ད་དེ་ལ་ཡང་སྣོན་པ་ཅིག་ག་རེ་རྒྱག་དགོས་ལབ་ན། སེམས་ཀྱི་སྟེང་གི་འདོད་ཆགས་ཞེ་སྡང་ད་ང་ཚོ་འདི་རེད་བ། ང་ཚོ་ག་དུས་ཡིན་ན་ཡང་མཁྲེགས་ས་གཅིག་དང་སླ་ས་གཅིག་གཉིས་བསམ་བཏང་དགོས་འདུག་བ། ད་ལྟ་ང་ཚོ་འདི་ཚོ་གྲས་དེ་མཁྲེགས་པོ་རེད་བ། མཁྲེགས་པོ་རེད་དེ་ཡིན་ན་ཡང་། མཁྲེགས་པོ་ཡིན་ན་ཡང་མགོ་ཚོས་ཐུབ་ཡ་ཡོད་པའི་དཔེ་གཅིག་བཀོད་པ་ཡིན་པ་ཡིན་ན། དཔེར་ན་ང་རང་ཚོ་ད་ལྟ་དགུན་ཁའི་དུས་ཚོད་དེ་ལ་ཡ་གནམ་གཤིས་ཧ་ཅང་གྲང་མོ་ཡོད་པའི་སྐབས། གནམ་གཤིས་སྤྱིར་བཏང་ནས་གྲང་མོ་ཡོད་པའི་སྒང་ལ་སོ་སོའི་ཁང་པ་དེ་ཤར་ནས་ཉི་མ་ཤར་ནས་ཁ་བྱང་བལྟས་ལ་བལྟས་པའི་རྐྱེན་གྱིས་ཉི་མ་མ་ཤར་བ་བྱས་ནས་གྲང་མོའི་སྒང་ལ་གྲང་མོ། ད་དེ་འདྲ་ཡོད་པ་ད་ང་ལ་དཔེ་ཁོ་ར་སྡུག་བསྔལ་ཞེ་དྲག་འདུག་ད་ནམ་བྱས་ངའི་ཁང་པ་དེ་ཧ་ཅང་གྲང་མོ་འདུག་ཟེར་ནས་ད་གྲང་མོ་འདུག་ཟེར་ནས་རྐྱང་རྐྱང་བསམ་བློ་བཏང་ནས་བསྡད་ན་སྡུག་བསྔལ་དེ་མེད་པ་བཟོ་ཐུབ་ཀྱི་མ་རེད་པ། ད་དེ་ནས་ཨ་ལས་ཁང་པ་ད་ངས་སྤྱིར་བཏང་གནམ་གཤིས་གྲང་མོ་ཞེ་དྲག་རེད། དེ་ནང་ནས་ངའི་ཁང་པ་དེ་དཔེ་མ་སྲིད་གྲང་མོ་རེད། ངའི་ཁང་པ་གྲང་མོ་རེད་དེ་ངའི་ཁང་པ་གྲང་མོ་དེ་མི་རྟག་པ་རེད་ད། འགྱུར་བ་བཏང་ཡ་འགྱུར་བ་འགྲོ་ཡ་ཡོད་རེད། འགྱུར་བ་འགྲོ་ཡ་ཡོད་ཙང་ང་འགྱུར་བ་བཏང་ཡ་ཡོད་རེད། བསམ་བློ་ཞིག་བཏང་ཡ་འདུག་བ། འགྱུར་བ་བཏང་ཡ་ཡོད་པ་ཡིན་ཙང་འགྱུར་བ་བཏང་ཡ་གི་ཐབས་ཤེས་ག་རེ་འདུག་བས་འཚོལ་ཡ་འདུག་བ། ཐབས་ཅིག་རྙེད་ཀྱི་རེད་བ། དཔེར་ན་ཆ་བཞག་པ་ཡིན་ན། ཁང་པའི་ནང་ལོགས་ལ་ཡ་ཚ་གློག་འདྲ་པོ་ཅིག་འཁྱེར་ཡོང་ན། རེད་བ། གློག་ཐབ་འདྲ་པོ་ཅིག་བཏང་པ་ཡིན་ན། མེ་བཏང་པ་ཡིན་པ་ཡིན་ན། རེད་བ། ད། ཐབས་ཤེས་ཡོད་པའི་སྒང་ལ། ཐབས་ཤེས་ཅིག་ཨ་ལས་ཡོད་དམ་མེད། ཐབས་ཤེས་ཡོད་ན་ཐབས་དེ་སྟོན་མཁན་ཡོད་རེད་ཡོད་མ་རེད། ཡོད་རེད་བ། དཔེར་ན་ང་ཚོ་སོ་སོ་གི་ཐབ་དང་དེ་འདྲ་བཙུགས་མ་ཐུབ་ན་ཡང་། ཨི་ལེག་ཊ੍ರಿག་མཁས་པ་དེ་འདྲས། དེ་འདྲས་ཀྱི་ཐོག་ལ་ཅིག་ཁང་པའི་གི་དེ་འདྲས་ཐོག་ལ་འཛིན་ཆས་ལ་མཁས་པ་དེ་འདྲས་དགོན་ཁ་ག་རེ་ག་རེ་བྱེད་དགོས་མིན་དེ་འདྲས་ལ་ཡ་ལམ་སྟོན་ཞུས་པ་ཡིན་ན། ཁོ་ཚོས་ཁང་པའི་ནང་འདི་བྱེད་འདི་བྱེད་ལབ་ཀྱི་རེད་བ། ད་དེ་ན་ཐབས་ནི་ཡོད། ཐབས་སྟོན་མཁན་ནི་ཡོད། ཐབས་དེ་སྟོན་ནས་སོ་སོ་ཤེས་ཀྱི་རེད་བ། ཨ་ནི་སོ་སོ་ཤེས་ནས་བེད་སྤྱོད་བཏང་ཡ་ཡོད་རེད་བ། དེ་ནས་བེད་སྤྱོད་བཏང་ཡོང་དུས་ཁང་པའི་ནང་གི་གྲང་མོའི་སྡུག་བསྔལ་དེ་བཀག་ནས་མེད་པ་བཟོས་ནས་གྲང་མོའི་སྡུག་བསྔལ་མེད་པའི་ཚ་བའི་བདེ་སྐྱིད་མྱོང་ཐུབ་ཀྱི་རེད་བ། བྱས་ཙང་ཀ་ཁང་པ་འདྲ་པོ་ཅིག་ནང་གི་སྡུག་བསྔལ་གྲང་བའི་སྡུག་བསྔལ་གཅིག་ལ་བསམ་བློ་རིམ་པ་ལྔ་བཏང་ནས་རྒྱུ་མཚན་ལྔ་བསམ་བློ་བཏང་ནས་རྩ་མེད་བཟོ་ཐུབ་ཡ་ཅིག་ཡོད་པ་ནང་བཞིན། ང་རང་ཚོ་སེམས་ཀྱི་ནང་གི་སྡུག་བསྔལ་ཡོང་ཡས་ཀྱི་ད་གང་ལྟར་སྤྱིར་སྡུག་བསྔལ་དང་། སྡུག་བསྔལ་ཡོང་ཡས་ཀྱི་རྒྱུ་ཆགས་སྡང་ཉོན་མོངས་དེ་ཚོ་ཡིན་ན་ཡང་གོང་དུ་བཤད་པའི་རྒྱུ་མཚན་ལྔ། མི་རྟག་པ་ཡིན་པ་དང་། ཐབས་ཡོད་པ་དང་། ཐབས་སྟོན་མཁན་ཡོད་པ་དང་། དོན་གཉེར་བྱེད་མཁན་ཡོད་པ་དང་རེད་བ། ཕྱི་མའི་མི་རྟག་ཐབས་ཡོད་པ། ཐབས་ཤེས་མཁན་ཡོད་པ། ཐབས་སྟོན་མཁན་ཡོད་པ། རང་གི་དོན་གཉེར་བྱེད་ཡ་ཡོད་པ། རྒྱུ་མཚན་ལྔ་ཡི་སྒང་ནས་ཨ་ནི་མེད་པ་བཟོ་ཡ་ཡོད་རེད། ད་འདི་རེད། ད་འདི་སྒང་ལ་ཡ་གཅིག་དེ། སྡུག་བསྔལ་གྱི་རྒྱུ་སེམས་ཀྱི་སྐྱོན་འདོད་ཆགས་ཞེ་སྡང་དེ་ཚོ་མི་རྟག་པ་ཡིན་པའི་སྒང་ལ། ཨ་ནི་རིམ་པ་མཐོ་བ་ཅིག་ག་རེ་བསམ་བཏང་དགོས་ཡོད་རེད་ལབ་ན། ཁོ་མེད་པ་བཟོ་ཡས་ཀྱི་ཐབས་ཡོད་རེད་ལབ་རེད་བ། མེད་པ་བཟོ་ཡས་ཀྱི་ཐབས་ཡོད་རེད་ལབ་ཡས་དེ་ཐབས་དེ་ག་རེ་རེད་ཟེར་ཡང་སྐད་ཆ་དྲིས་དགོས་རེད་བ། ད་ཐབས་དེ་ག་རེ་རེད་ལབ་དུས་ངས་ད་གིན་གཉིས་ཞུས་རེད་བ། དཔེར་ན་འདོད་ཆགས་འདྲ་བོ་ཆ་བཞག་ན་ཨ་ནི་ང་ཚོ་འདུག་ལ་ད་ཞེ་སྡང་ལ་ལབ་པ་ཡིན་ན་མི་སྤྱི་ཡོངས་གོ་བདེ། ཞེ་སྡང་འདུག་སེ་སྐྱེས་པ་དང་ཞེ་སྡང་མེད་པ་ཞེ་སྡང་མི་རྟག་པ་རེད་པས། རེད། ཨ་ནི་འགྱུར་བ་བཏང་ཡ་ཡོད་རེད་པས། ཡོད་རེད། འོ་ན་འགྱུར་བ་བཏང་ཡ་ན་ཞེ་སྡང་མེད་པ་བཟོ་ཡ་གི་ཐབས་ག་རེ་རེད་ཟེར་དུས་གཉིས། གཅིག་དེ། དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་ད་ག་རང་ལ་ཡོད་རེད་བ། ད་ལྟ་ད་ག་རང་ལ་མེ་གཅིག་འདུག་སེ་འབར་བྱས་སོ་སོའི་ལག་པ་འདུག་སེ་བྱས་ནས་ཚིག་སོང་བ་ཡིན་ན། ད་ལག་པ་འདུག་སེ་ཚིག་ཡོང་དུས་ཚིག་པའི་སྡུག་བསྔལ་ཡོད་རེད་བ། དེ་མེད་པ་བཟོ་ཡ་ལ་མེ་དེ་ཁ་གཏད་བཅག་དགོས་རེད་བ། ད་མེ་དེ་ཁ་གཏད་བཅག་ཡ་ལ་གཉིས་འདུག་བ། མེ་ཁ་ཐུག་འདུག་སེ་དམར་ཏིང་ཏིང་འབར་བསྡད་རྒྱུ་དེ་ཁ་ཐུག་མེད་པ་བཟོ་ཡ་གཅིག། མེ་དེ་གང་ལས་བྱུང་བའི་གེས་ཁོ་རང་མེད་པ་བཟོ་ཡ་གཅིག་གཉིས་འདུག་བ། དེ་ནང་བཞིན་ཞེ་སྡང་འདུག་སེ་སྐྱེ་ཡོང་དུས་ཞེ་སྡང་གི་མེ་དེ་འདུག་སེ་འབར་ཡོང་དུས། ཞེ་སྡང་ཁོ་རང་མངོན་གྱུར་བ་འདུག་སེ་འབར་བསྡད་ཡ་གི་ཞེ་སྡང་ཤུགས་ཆེན་པོ་འདུག་སེ་སྐྱེ་བསྡད་ཡ་དེ་ཁ་ཐུག་ཁ་གཏད་བཅག་ནས་མེད་པ་བཟོ་ཡ། དེ་ལ་ག་རེ་བྱམས་པ་སྒོམ་རྒྱུ་རེད་ད། ཞེ་སྡང་ལ་ཁ་གཏད་དེ་བྱམས་པ་སྒོམ། ག་ཚོད་ཀྱི་བྱམས་པ་སྒོམ་ན་ཞེ་སྡང་བློ་སྐྱེ་གི་མི་འདུག་བ། རེད་བ། ད། ཨོ་ངས་བྱམས་པ་སྒོམ་ན་ཞེ་སྡང་ཁ་ཐུག་མེད་པ་ཆགས་སོང་། ཡང་ང་སང་ཉིན་གནངས་ཉིན་རྐྱེན་འཕྲད་ན་ཞེ་སྡང་ཡང་བསྐྱར་སྐྱེ་གི་རེད། ཆོ་མི་འདུག་ད་ཞེ་སྡང་རྩ་བ་མེད་པ་བཟོ་དགོས་འདུག་ཟེར་ནས། རྐྱེན་འཕྲད་ན་ཡང་སྐྱེ་རྒྱུ་མེད་པ་བཟོ་དགོས་འདུག་ཟེར་ནས་བསམ་བློ་བཏང་གི་ཡིན་ན་ད་ག་རེ་བྱེད་དགོས་རེད། ཞེ་སྡང་སྐྱེ་ཡས་ཀྱི་རྒྱུ་མེད་པ་བཟོ་དགོས་རེད། དཔེར་ན་ད་གིན་མེ་ཡོང་སའི་གི་གེས་མེད་པ་བཟོས་པ་ནང་བཞིན། ད་ཞེ་སྡང་སྐྱེ་ཡས་ཀྱི་རྒྱུ་མེད་པ་བཟོ་ཡ་ལ་ག་རེ། རྒྱུ་དེ་ག་རེ། ད་གིན་ངར་འཛིན་དེ་རེད་བ། བདག་འཛིན་དེ། བདག་འཛིན་མེད་པ་བཟོ་དགོས་རེད་བ། བདག་འཛིན་མེད་པ་བཟོ་བ་ལ་ག་རེ། བདག་མེད་པ། བདག་མེད་རྟོགས་པའི་ཤེས་རབ་དགོས་ཀྱི་རེད། དེ་འདྲ་ཡིན་ཙང་ཞེ་སྡང་མེད་པ་བཟོ་ཡ་ལ་གཉིས་ཡོད་རེད། མངོན་གྱུར་བ་མེད་པ་བཟོ་ཡ་དེ་བྱམས་པ། རེད་བ། ཞེ་སྡང་གི་རྩ་བ་མེད་པ་བཟོ་ཡ་དེ་བདག་མེད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་ལ་མིང་གཞན་དག་ཐལ་འགྱུར་བའི་ལུགས་ལ་སྟོང་ཉིད་རྟོགས་པའི་ཤེས་རབ་རེད། སྟོང་ཉིད་ཀྱི་ལྟ་བ་རེད། དེ་འདྲ་ཡིན་ཙང་དེ་གཉིས་དེ་སོ་སོ་ལ་ཡོད་ན་འགྲིག་གི་རེད། ད་དེ་གཉིས་ཡོད་པ་ལ་ད་གནད་འགག་ཆེན་པོ་ག་རེ་རེད། འདི་འགྲིག་གི་རེད་ལབ་དུས་ད་ལས་སླ་པོ་འདུག་བྱམས་པ་ལབ་ཡ་དེ་འགྲིག་གི་འདུག་ང་རང་ཚོ་ཚང་མ་ཧ་གོ་གི་འདུག་ཆོས་ཀྱི་སྐད་ཆ་བཤད་དགོས་མི་འདུག་ཧ་གོ་གི་འདུག་བདག་མེད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་ལབ་ཡ་གི་སྐད་ཆ་བཤད་པ་ལ་སྟོང་ཉིད་ཟེར་ན་ག་རེ་རེད། སྟོང་ཉིད་ཟེར་མཁན་དེ་ཡོད་རེད་ཡོད་མ་རེད། དངོས་ཡོད་གནས་ཚུལ་རེད་མ་རེད། རེད་བ། ཕྱི་རོལ་པ་འགའ་ཤས་ཀྱིས་ནི་བདག་ཡོད་རེད་ཟེར་གྱི་འདུག་ནང་པའི་གི་བདག་མེད་རྟོགས་པའི་ཤེས་རབ་ཟེར་ནས་བདག་མེད་ཟེར་གྱི་འདུག་དངོས་ཡོད་གནས་ཚུལ་ག་འདྲ་རེད་པས། རེད་བ། ད་འདི་སྒང་སླེབས་ཡོང་དུས་ད་སྟོང་པ་ཉིད་དང་བདག་མེད་དེ་གནད་འགག་ཆགས། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་ཡོད་ལ་ང་ཚོ་བསམ་བློ་བཏང་མཁན་ཚོའི་ངོས་ནས་བདེན་པ་རེད། འགོག་བདེན་ཟེར་མཁན་དེ་ཡག་པོ་ཤེས་པ་ལ་སྟོང་ཉིད་ཀྱི་ལྟ་བ་དགོས་རེད། སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་དེ་ལ་ཡག་པོ་ཅིག་ངེས་པ་འདྲེན་ན། བདག་མེད་ཤེས་བྱ་ལ་ཡོད་རེད། སྟོང་ཉིད་ཤེས་བྱ་ལ་ཡོད་རེད་ཟེར་ཧ་གོ་དགོས་ན། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་ཅིག་ཡོང་ཆོག་གི་ཡོད་པ། སྟོང་ཉིད་རྟོགས་པའི་ཤེས་རབ་ཅིག་ཡོང་ཆོག་གི་ཡོད་ན། བདག་མེད་རྟོགས་པའི་ཤེས་རབ་ཡོད་ན། དེའི་བདག་མེད་རྟོགས་པའི་ཤེས་རབ་དེ་གིས་བདག་འཛིན་ལ་ཁ་གཏད་བཅག་གི་ཡོད་པ། བདག་འཛིན་ལ་ཁ་གཏད་བཅག་གི་ཡོད་ན་བདག་འཛིན་དེ་ཆུང་དུ་འགྲོ། དེ་ནས་རྩ་མེད་ཆགས་ཡ་ཡོད་པ་གསལ་པོ། དེ་འདྲ་ཡིན་ཙང་བདག་འཛིན་མེད་པ་བཟོས་ན་བདག་འཛིན་གྱི་དབང་གིས་བྱུང་བའི་ཆགས་སྡང་མེད་པ་བཟོ་ཡ་ཡོད་པ། ཆགས་སྡང་མེད་པ་བཟོ་ཡ་ཡོད་པ་ཡིན་ན་ཆགས་སྡང་གི་དབང་གིས་བྱུང་བའི་འཁོར་བའི་སྐྱེ་བ་མེད་པ་བཟོ་ཡ་ཡོད་པ། འཁོར་བའི་སྐྱེ་བ་མེད་པ་བཟོ་ཡ་ཡོད་ན་འཁོར་བ་ལ་སྐྱེ་མ་དགོས་པ་ཆགས་དུས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མེད་པ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མེད་དུས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཡོང་ས་མེད་པ། དེ་འདྲ་ཡིན་ཙང་སྡུག་བསྔལ་གསུམ་ཀ་རྩ་མེད་ཆགས་ཡ་ཡོད་པ། དེ་འདྲའི་ཀོན་སེབ་ཅིག་ཡོད་རེད་བ། ལྟ་གྲུབ་འགྲོ་སྟངས་ཅིག་ནང་ཆོས་ལ། ད་ང་ཚོ་ཧོན་འཐོར་དགོས་ཡ་དེ་འདི་རེད་བ། ད་གཞན་ནང་ཆོས་ལ་ཧོན་འཐོར་དགོས་ཡ་གང་ཡང་མི་འདུག་བ། རེད་བ། དེ་འདྲའི་བསམ་བློ་བཏང་ན་དེ་རེད། དེ་འདྲ་ཡིན་ཙང་མཐར་གཏུགས་ན་སྟོང་ཉིད་ཀྱི་ལྟ་བ་དང་བདག་མེད་པའི་ལྟ་གྲུབ་ལ་ཐུག་སོང་བ། དེ་རེད། དེ་ཡིན་དུས་ད་བདག་མེད་དང་སྟོང་ཉིད་ལོགས་ཀ་ཅིག་ཞུས་ན་རེད་བ། ཨ་ལས་ངས་དེ་གི་འགོག་བདེན་གྱི་གནད་འགག་ནས་མར་འདི་བར་དུ་ཕར་བསྐྱལ་རེད་བ་ལ། གསར་འགྱུར་ཁག་ཞུས་ཚར། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་གཞུང་འབྲེལ་དྲ་ཚིགས་དེ་དག་གི་ཐོག་ནས་གཟིགས་རྒྱུ་ཡོད། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། སང་ཉིན་གྱི་གསར་འགྱུར་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ། བོད་ཀྱི་སྒྲ་བརྙན་ནང་སྨན་རྩིས་ཁང་གི་ལེ་ཚན་འདི་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་མོ་ནས་གཟའ་འཁོར་གཅིག་གི་རྩིས་ཁྲའི་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། ཡུལ་ལུང་ཕལ་མོ་ཆེ་དང་འདྲ་བར་སྤྱི་ཟླ་3པའི་ཚེས་2ལ་བོད་ཀྱི་ལོ་གསར་འཁེལ་གྱི་ཡོད། སྤྱིར་བཏང་བོད་ཟླ་དང་པོ་ནི་གསོ་དཔྱད་ལུགས་ཀྱི་ལོ་འགོ་ཡིན། ཟླ་འདིའི་ཚེས་1ནས་15བར་ཆོ་འཕྲུལ་དུས་ཆེན་ཡིན་པས་དཀར་ཕྱོགས་དགེ་བའི་ལས་ལ་འབད་ན་དགེ་བ་ཁྱད་དུ་འཕགས་པ་ཡོད། གཟའ་འཁོར་འདི་ནང་ཚེས་ཆ་བཟང་བ་ནི་བོད་ཚེས་29རེས་གཟའ་པ་སངས། གནམ་གང་རེས་གཟའ་སྤེན་པ། ལོ་གསར་པའི་ཚེས་པ་5རེས་གཟའ་ལྷག་པ་དང་ཚེས་པ་6རེས་གཟའ་ཕུར་བུ་བཅས་ཚེས་ཆ་བཟང་བ་ཡོད། ལོ་གསར་ཚེས་པ་4ཆད་དང་ཚེས་པ་7ལྷག་ཡོད། བོད་ཟླ་དང་པོའི་ཚེས་25ཀླུ་ཐེབས་དང་ཚེས་2དང་8མ་གཏོགས་པའི་ཟླ་བ་ཧྲིལ་པོར་ཀླུ་ལྡོག་པ་ཡིན། ལོ་འདིའི་ཕྱོགས་བཟང་ལྷོ་ནུབ་ཡིན་པས་ལས་དོན་གལ་ཆེ་བ་རྣམས་ཕྱོགས་འདི་ལ་བརྟེན་ནས་བསྒྲུབས་ན་བཟང་བ་ཡོད། རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།